གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་གཙོ་སྐྱོང་བ་རྒྱ་མཚོ་ཡིན། དེ་རིང་ནི་སྤྱི་ཟླ་8པའི་ཚེས་4དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ལ། གོང་ས་མཆོག་གིས་ལ་དྭགས་གླེ་དང་བྱང་ཐང་བོད་རིགས་མི་མང་ལ་བཀའ་སློབ་བཀའ་དྲིན་བསྩལ་བའི་སྐོར་དང་། ནང་པའི་དགེ་སློང་མ་ཡི་དབྱར་གནས་མཉན་ཡོད་དུ་ཐེངས་དང་པོ་བཞུགས་པའི་སྐོར། དཀའ་ཐུབ་དམ་པ་བདེ་བར་གཤེགས་པ་འཇིག་རྟེན་འདི་ལ་བྱོན་ནས་ལོ་ངོ་900འཁོར་བའི་དུས་དྲན་སྲུང་བརྩི་བྱས་པའི་སྐོར་དང་། ཕྱི་རྒྱལ་ལ་ཡོད་པའི་ཡུ་གུར་སྐྱབས་བཅོལ་བ་དག་གིས་མྱོང་བཞིན་པའི་དཀའ་སྡུག་བཅས་པའི་སྐོར། ཨི་ཊ་ལི་ཡིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞིའི་ནང་ཕྱི་ལ་འཐེན་ཐབས་བྱེད་བཞིན་པའི་སྐོར་དང་། གཞན་ཡང་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་ཁྲོད་དཔའ་སྟོབས་ཆེ་བའི་ཡུ་ཁུ་རེན་གྱི་བུད་མེད་མང་དུ་འགྲོ་བཞིན་པའི་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། ཚང་མས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། སྤྱི་ཟླ་7པའི་ཚེས་26ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་དགེ་འཕེལ་གླིང་ནས་བོད་ཕྲུག་ཁྱིམ་སྡེ་བར་དད་ལྡན་སེར་སྐྱ་རྣམས་ཀྱིས་ཕེབས་བསུ་དང་བཅས་ཞབས་སོར་འཁོད་པའི་རྗེས། ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་མཛད་གཙོ་རྣམས་ནས་གླེ་བྱང་མི་མང་ཡོངས་ཀྱི་ཚབ་བྱས་ཏེ་༸གོང་ས་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་འདུག། སྐབས་དེར་༸གོང་ས་མཆོག་གིས། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དང་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་སོ་སོ་ཡི་སྐད་ཡིག་གི་རྩ་བ་ཚུགས་ཤིང་། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་སུ་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ཞིང་། ཁོང་གིས་རྒྱ་གར་མཁས་པའི་གཞུང་རྣམས་ཚུར་བསྒྱུར་ཐུབ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་བ་ལྟར། རིམ་གྱིས་ལེགས་སྦྱར་དང་པཱ་ལིའི་གཞུང་ནས་བཀའ་དང་བསྟན་བཅོས་བོད་ཡིག་ཏུ་བསྒྱུར་བ་བཀའ་འགྱུར་པོ་ཏི་100དང་བསྟན་འགྱུར་པོ་ཏི་200ཙམ་ཡོད་པ་དང་། དེ་ལྟར་ང་ཚོ་ལྷག་བསྡད་ཆགས་ཡོད་པའི་སྐོར་གསུངས་འདུག། དེ་བཞིན་བོད་གངས་ཅན་ལྗོངས་སུ་ཆོས་བརྒྱུད་རིས་མེད་ཀྱི་མཁས་པ་རྣམས་ཀྱིས་བསྟན་བཅོས་བརྩམས་གནང་ཚུལ་དང་། གཞན་ཡང་འཛམ་གླིང་འདི་ལ་སངས་རྒྱས་ཀྱི་བསྟན་པ་ལུང་དང་རིགས་པས་བསྒྲུབས་ནས་དཔྱད་པ་ནི། བོད་ལ་ཡོད་པའི་སངས་རྒྱས་ཀྱི་བསྟན་པ་འདི་ཉིད་བོད་དར་ཤོས་དང་ཟབ་ཤོས་ཡིན་པ་མ་ཟད། མགོན་པོ་གང་ཉིད་ཡུལ་གྲུ་གང་ས་ལ་ནང་པའི་མཁས་པ་རྣམས་དང་བཀའ་མོལ་གནང་སྐབས། ང་ཚོ་བོད་ལ་ཡོད་པའི་ནང་པའི་ཆོས་འདིར་སློབ་གཉེར་བྱས་ཏེ་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་སོགས་ཧ་ཅང་སྤུས་དག་པོ་ཡོད་ཚུལ་དང་། བོད་དུ་ཐོས་བསམ་སྔོན་ལ་སོང་ནས་སྒྲུབ་པའི་ཉམས་ལེན་ལ་ཞུགས་མཁན་མང་པོ་ཡོད་པས། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་མཁན་ཞིག་ཡིན་སྐོར་དང་། ཤར་པ་ཆོས་ཀྱི་སེང་གེ་སྟག་གཟིག་སྲོལ་བཏོད་པ་ནས་ནང་པའི་གཞུང་ལ་རིགས་པས་དཔྱད་དེ་འགྲོ་བཞིན་པ་འདི་གལ་ཆེན་པོ་ཡིན་ཚུལ་གསུངས་འདུག། གཞན་ཡང་བོད་ཀྱི་སྐད་ཡིག་སྐོར་ལའང་བོད་ཀྱི་སྐད་ཡིག་ནི་གལ་ཆེན་པོ་ཡིན་པ་དང་། ནང་པའི་ལྟ་གྲུབ་འགྲེལ་བཤད་རྒྱག་པར་སྐད་ཡིག་ཡག་ཤོས་དེ་བོད་སྐད་ཡིན་པས་སློབ་ཕྲུག་ཚང་མས་དོ་སྣང་བྱེད་དགོས་སྐོར་དང་། ང་ཚོ་བོད་པ་ནི་རིག་གཞུང་གི་ཐོག་ནས་བསམ་བློ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་པ་ཞིག་ཡིན་པས། དེ་ལ་ང་ཚོ་ཚང་མས་དོ་སྣང་བྱེད་དགོས་པའི་སྐོར་སོགས་བཀའ་སློབ་བཀའ་དྲིན་བསྩལ་འདུག། སྤྱི་ཟླ་8པའི་ཚེས་1དང་བོད་ཟླ་6པའི་ཚེས་15ནས་ཕྱོགས་གང་ས་རུ་དགེ་འདུན་པ་དང་བཙུན་མའི་སྡེ་རྣམས་དབྱར་གནས་སུ་བཞུགས་པའི་དུས་ཡིན་པ་བཞིན། འབྲི་གུང་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་ལྟར། བདག་ཅག་གི་སྟོན་པ་འཁོར་དང་བཅས་ལོ་ངོ་25ཙམ་བཞུགས་ཤིང་ཆོས་ཀྱི་འཁོར་ལོ་བསྐོར་བ་དང་། མུ་སྟེགས་པ་རྣམས་ཆོ་འཕྲུལ་འགྲན་ཏེ་ཕམ་པར་མཛད་ས་སོགས་ནང་པའི་གནས་ཆེན་མཉན་ཡོད་དུ་ཕྱི་ཟླ་8པའི་ཚེས་1ཉིན་མཉན་ཡོད་ཐེག་གསུམ་གཙུག་ལག་ཁང་དུ་ཐེངས་དང་པོའི་དགེ་སློང་མའི་དབྱར་གནས་དབུ་འཛུགས་ཀྱི་མཛད་སྒོ་ཞིག་ཚུགས་ཡོད་འདུག། སྐབས་དེར་ཨ་རི་དང་ཐའེ་ཝན། ཝེ་ནམ་དང་འབྲུག་ཡུལ། རྒྱ་གར་དང་བལ་ཡུལ། ཐའེ་ལེན་དང་ཨོ་གླིང་། ཧྥ་རན་སི་སོགས་ནས་དགེ་སློང་མ་145མཉམ་ཞུགས་གནང་ཐུབ་ཡོད་འདུག། འདི་ནི་ལོ་ངོ་2500ལྷག་གི་རྗེས་སུ་ནང་པའི་གནས་ཁྱད་པར་ཅན་དེ་ལ་དགེ་སློང་མ་ཡི་སྡེ་དབྱར་ལ་གནས་པ་ཐེངས་དང་པོ་ཆགས་ཡོད་འདུག། ནང་པ་སངས་རྒྱས་པ་སྤྱི་ཡི་ལོ་རྒྱུས་ནང་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་འདུག། འབྲི་གུང་སྐྱབས་མགོན་གྱི་དགོངས་གཞི་བཞིན་ལོ་འདིའི་དབྱར་གནས་གོ་སྒྲིག་གནང་མཁན་གཙོ་བོ་ནི་ཨ་རི་ལ་གནས་བཞུགས་མཁན་པོ་སྒྲོལ་མ་ལགས་དང་། བྱེས་ཀྱི་འབྲི་གུང་བཀའ་བརྒྱུད་ཀྱི་གདན་སའི་ཁྱབ་ཁོངས་བཙུན་དགོན་བསམ་གཏན་གླིང་། དེ་བཞིན་མཉན་ཡོད་འཛིན་སྐྱོང་སྡེ་ཚན་བཅས་ཡིན་འདུག། མཉན་ཡོད་ནི་བདག་ཅག་གི་སྟོན་པ་དབྱར་གནས་མཛད་དེ་བཞུགས་ཡུན་རིང་ཤོས་ཀྱི་གནས་དེ་ཡིན་པ་མ་ཟད། ཆོ་འཕྲུལ་ཆེན་པོའི་མུ་སྟེགས་ཀྱི་ཚོགས་ཀུན་ཕམ་པར་མཛད་ས་དང་། སྟོན་པའི་གཙོ་འཁོར་ཉན་ཐོས་ཆེན་པོ་80ཞེས་གྲགས་པ་རྣམས་ཀྱང་གནས་དེ་ལ་ཡུན་རིང་བཞུགས་པའི་ལོ་རྒྱུས་འདུག། འབྲི་གུང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལྟར་གནས་མཆོག་ཁྱད་པར་ཅན་དེ་ལ་ཕྱི་ལོ་2015ལོར་མཉན་ཡོད་ཐེག་གསུམ་ནང་པའི་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་བཞེངས་སྐྲུན་གནང་བ་དང་། ལོ་ལྟར་གསུང་ཆོས་བཀའ་ཁྲིད་གནང་སྟེ། དད་ལྡན་ཚོ་ལ་ནང་ཆོས་ཀྱི་གོ་རྟོགས་སྤེལ་བ་སོགས་མཛད། ཕྱི་ལོ་2019ལོར་འབར་མ་སོགས་ནས་གནས་བརྟན་སྡེ་པའི་དགེ་སློང་108ཟླ་བ་གསུམ་གྱི་རིང་དབྱར་གནས་སུ་བཞུགས་ཡོད་པ་དང་། ད་ཐེངས་ཀྱང་རྒྱལ་ཁབ་10ནས་ཕེབས་པའི་ནང་པའི་དགེ་སློང་མ་145ཙམ་དབྱར་གནས་སུ་བཞུགས་ཡོད་འདུག། སྤྱི་ཟླ་7པའི་ཚེས་29ཉིན་ཤར་རྒྱལ་བ་དཀའ་ཐུབ་པའི་བསྟན་པའི་མངའ་བདག་ཆོས་རྒྱལ་དཀའ་ཐུབ་དམ་པ་བདེ་བར་གཤེགས་པ་གང་ཉིད་འཇིག་རྟེན་གྱི་ཁམས་འདི་ལ་བྱོན་ནས་ལོ་ངོ་900འཁོར་བའི་དུས་དྲན་དང་། བཀའ་དམ་པ་བདེ་བར་གཤེགས་པའི་རྣམ་ཐར་དཔེ་དེབ་དབུ་འབྱེད་བཅས་ཀྱི་མཛད་སྒོ་ཞིག་རྒྱ་གར་བྱང་ཕྱོགས་ཁམས་དཀའ་ཐུབ་གཞིས་ཆགས་སུ་སྲུང་བརྩི་ཞུས་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་སྐྱབས་རྗེ་སྨན་གླིང་མཁན་ཆེན་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ། གཞན་ཡང་བླ་ཆེན་ཁག་དང་ཆོས་རིག་བཀའ་བློན་གྱི་སྐུ་ཚབ། ཨ་མེས་རྨ་ཆེན་བོད་ཀྱི་རིག་གཞུང་ཁང་གི་འགན་འཛིན། ཉེ་འཁོར་གཞིས་ཆགས་ཁག་གི་ས་གནས་འགོ་འཛིན་གཙོས་པའི་ས་གནས་ཀྱི་སེར་སྐྱ་མི་མང་བཅས་མཉམ་ཞུགས་གནང་ཡོད་འདུག། མཛད་སྒོ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྔ་འགྱུར་སྨོན་ལམ་ཆེན་མོ་གི་ཚོགས་གཙོ་སྐྱབས་རྗེ་ཞིང་ཆེན་རབ་འབྱམས་རིན་པོ་ཆེ་བཅས་ཀྱིས་གསུང་འཕྲིན་གནང་ཡོད་འདུག། དཀའ་ཐུབ་དགོན་པའི་དབུ་འཛིན་གྱིས་མཛད་སྒོ་ངོ་སྤྲོད་དང་། སྐུ་མགྲོན་གཙོ་བོ་དབུས་པའི་སྐུ་མགྲོན་རྣམ་པས་སྔ་དྲོའི་ཆར་གསུང་བཤད་དང་དཔེ་དེབ་དབུ་འབྱེད། གཞན་ཡང་མཁན་མོ་འཇུ་བསྟན་སྐྱོང་ལགས་ཀྱིས་བཀའ་གདམས་པའི་རྣམ་ཐར་གྱི་ཕྱག་དེབ་ངོ་སྤྲོད་དང་། བཀའ་ཐོག་ཆོས་བརྒྱུད་ཀྱི་བྱུང་རབས་ངོ་སྤྲོད་གནང་འདུག། དེ་བཞིན་མཛད་སྒོ་གོ་སྒྲིག་ཚོགས་ཆུང་ནས་སྐུ་མགྲོན་རྣམས་ལ་རྗེས་དྲན་ཕྱག་དར་འབུལ་བ་སོགས་བྱས་པ་དང་། ཉིན་རྒྱབ་ནས་བོད་གངས་ཅན་ལྗོངས་ཀྱི་བསྟན་པའི་བྱུང་རིམ་དང་། ལྷག་པར་དུ་བཀའ་གདམས་པ་ནས་ཤར་རྒྱལ་བ་བཀའ་ཐོག་པའི་བསྟན་པའི་བྱུང་རིམ་སོགས་ཀྱི་སྐོར་ལ་མཁས་པའི་གསུང་བཤད་བཅས་གནང་ཡོད་འདུག། བཀའ་ཐོག་དམ་པ་བདེ་བར་གཤེགས་པའང་བླ་མ་ཤར་པ་སྤོབས་པ་མཐའ་ཡས་མཆོག་ནས་ཡབ་གཙང་པ་དཔལ་གྲགས་དང་ཡུམ་གཙང་མོ་རིན་ཆེན་རྒྱན་གཉིས་ཀྱི་སྲས་སུ་ཕྱི་ལོ་1122ལོར་འབྲི་རྫ་སྒང་ཏྲེ་ཤོད་དུ་སྐུ་བལྟམས་པ་དང་། ཁོང་ནི་བོད་ཀྱི་བླ་མའི་ནང་ནས་ཆེས་མིང་དུ་གྲགས་པའི་མཁས་དང་གྲུབ་པའི་སྐྱེས་བུ་ཆེན་པོ་ཅིག་ཡིན་ཞིང་། མདོ་ཁམས་ཀྱི་ཕྱོགས་སུ་མདོ་སྔགས་སྤྱི་དང་ལྷག་པར་དུ་གསང་སྔགས་ཀྱི་བསྟན་པའི་གཞི་ཆེན་པོ་བཙུགས་པ། མཁས་གྲུབ་གཉིས་ལྡན་གྱི་སློབ་མ་མང་པོ་བསྐྱངས་པ་སོགས་མཛད་དེ། མཐར་དགུང་ལོ་70་ཕྱི་ལོ་1192ས་ག་ཟླ་བའི་ཚེས་པ་15ལ་སྐུ་གཤེགས་ཡོད་འདུག། ཁོང་གི་གསུང་རྩོམ་མདོ་སྔགས་གཉིས་ཀྱི་གཞུང་སོགས་པོད་19ལྷག་ཡོད་འདུག་ཀྱང་། ད་སྐབས་འགའ་ཤས་ཤིག་ལས་བཞུགས་མེད་པ་རེད་འདུག། ཟླ་འདིའི་ཚེས་31ཉིན་BBCགསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། རྒྱ་ནག་ནང་ཡོད་པའི་ཁ་ཆེའི་མི་རིགས་རྣམས་ལ་རྒྱ་ནག་གཞུང་ནས་ཧ་ཅང་གི་མནར་གཅོད་དང་རྡུང་རྡེག་ཚད་མེད་བཏང་གི་ཡོད་པའི་རྐྱེན་གྱིས། ཡུ་གུར་བ་མང་པོ་ཞིག་ནུབ་ཕྱོགས་རྒྱལ་ཁབ་ཁག་ནང་སྐྱབས་བཅོལ་དུ་ཡོང་ཐུབ་ཀྱི་ཡོད་ཀྱང་། ད་ཆ་རྒྱ་ནག་གིས་རྒྱལ་མཚམས་བརྒལ་ནས་ཕྱི་རྒྱལ་ནང་ཡོད་པའི་ཡུ་གུར་བ་རྣམས་ཀྱི་ནང་མི་རྒྱ་ནག་གི་དབང་འོག་ཏུ་ཡོད་མཁན་ལྟར་མནར་གཅོད་དང་འདྲི་རྩད། དོ་དམ་བཀག་ཉར་བྱེད་ཀྱི་ཡོད་འདུག། མིང་ཚབ་ལ་ཨ་ལན་ཟེར་བ་ཞིག་གིས་ལོ་ངོ་དུ་མའི་སྔོན་ནས་དབྱིན་ཡུལ་ལ་སྐྱབས་བཅོལ་དུ་ཡོང་ཡོད་འདུག་ལ། ལོ་ངོ་དྲུག་གི་རིང་ཁོང་གི་ནང་མི་དང་ལྷན་དུ་འབྲེལ་བ་ཐེངས་གཅིག་ཀྱང་བྱེད་ཐུབ་ཀྱི་མེད་ཀྱང་། ཨ་མའི་བུ་ལ་འབྲེལ་བ་བྱས་པ་དེ་རྒྱ་ནག་གཞུང་གི་བཙན་བཀའ་ཡི་འོག་ནས་འབྲེལ་བ་བྱས་ཡོད་པ་ལས། ཨ་མའི་འདོད་མོས་ཐོག་ནས་འབྲེལ་བ་བྱས་པ་ཡིན་མི་འདུག། རྒྱ་ནག་གཞུང་གིས་ཨ་མ་ལ་གནོན་ཤུགས་སྤྲད་ནས་བུ་ལ་ཕྱི་རྒྱལ་ལ་ཡོད་པའི་ཡུ་གུར་མི་རིགས་ཀྱི་ལས་འགུལ་བ་དང་། ཡུ་གུར་མི་རིགས་ཀྱི་ཆེད་དུ་རང་དབང་འཐབ་རྩོད་པ་དག་གི་ཚོགས་འདུ་སོགས་ལ་ཕྱིན་ནས། ལས་འགུལ་བ་དག་གི་ནང་མིའི་སྐོར་གྱི་གནས་ཚུལ་མཁོ་འདོན་བྱེད་དགོས་ཚུལ་སོགས་ཀྱི་གནོན་ཤུགས་སྤྲོད་བཅུག་ཡོད་འདུག་ལ། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་ཡུ་གུར་ལས་འགུལ་བ་དག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གང་དུ་བྱས་པ་ན། རྒྱ་ནག་གཞུང་གིས་ཨ་ལན་ལ་ཁ་པར་བཏང་ནས་ལས་འགུལ་བ་དག་གི་སྐོར་གནས་ཚུལ་མཁོ་འདོན་བྱེད་དགོས་པ་དང་། ལས་འགུལ་སྣེ་ཁྲིད་པ་དག་ཟ་ཁང་དང་ཚོང་ཁང་སོགས་ལ་ཁྲིད་ནས་དངུལ་གྱི་བསླུ་བྲིད་བྱེད་དགོས་ཚུལ་སོགས་ཀྱི་གནོན་ཤུགས་སྤྲད་པ་དང་། གལ་སྲིད་བུས་རྒྱ་ནག་གཞུང་གི་བཙན་བཀའ་ལྟར་མ་བྱས་ཚེ། ནང་མི་དང་ཨ་མ་ལ་གནོད་འཚེ་གཏོང་རྒྱུ་གི་འཇིགས་སྐུལ་བྱེད་ཀྱི་ཡོད་འདུག། གང་ལྟར་རྒྱ་གཞུང་གིས་རྒྱ་ནག་ནང་ཡོད་པའི་ཡུ་གུར་བའི་ནང་མི་རྣམས་ལག་ཆ་ལྟར་བེད་སྤྱོད་བྱས་ནས། ཕྱི་རྒྱལ་དུ་ཡོད་པའི་ཡུ་གུར་མི་མང་དག་ལ་གནོན་ཤུགས་ཚད་མེད་སྤྲོད་ཀྱི་ཡོད་འདུག། དབྱིན་ཡུལ་ནང་ཡོད་པའི་གཙུག་ལག་སློབ་ཆེན་University of Sheffield་གི་སློབ་དཔོན་David Tobin་གིས། ཕྱི་རྒྱལ་ལ་ཡོད་པའི་ཡུ་གུར་བ་རྣམས་ལ་རྒྱ་ནག་གཞུང་གིས་ཇི་ལྟར་གནོན་ཤུགས་སྤྲོད་ཀྱི་ཡོད་མེད་ཐད་ཉམས་ཞིབ་ཅིག་བྱས་ཡོད་འདུག་ལ། ཁོང་གིས་ཕྱི་རྒྱལ་ལ་ཡོད་པའི་ཡུ་གུར་བ་མི་200ལྷག་ལ་ཉམས་ཞིབ་བྱེད་དུས། ཁོང་ཚོ་ཚང་མ་རྒྱ་གཞུང་གི་གནོན་ཤུགས་འོག་ཡོད་པའི་ཡུ་གུར་བ་དག་ཡིན་འདུག་ལ། ཁོང་ཚོ་ལ་རྒྱ་གཞུང་ནས་ལས་འགན་འདྲ་མིན་སྤྲད་ནས། རྒྱ་གཞུང་ལ་ངོ་རྒོལ་བྱེད་མཁན་དག་གི་སྐོར་གནས་ཚུལ་མཁོ་འདོན་བྱེད་འཇུག་གི་ཡོད་འདུག། དེ་བཞིན་ཕྱི་རྒྱལ་ལ་ཡོད་པའི་ཡུ་གུར་གཞོན་སྐྱེས་མང་པོ་ཞིག་ལ། རྒྱ་ནག་གཞུང་གི་གནོན་ཤུགས་ཀྱི་དབང་གིས་ཡུ་གུར་བའི་མི་རིགས་ཀྱི་རང་དབང་ཆེད་དུ་ལས་འགུལ་དང་། རྒྱ་གཞུང་ལ་ངོ་རྒོལ་སོགས་བྱེད་དུས་འཛུལ་ཞུགས་བྱེད་མཁན་ཉུང་དུ་འགྲོ་གི་ཡོད་འདུག། ལོ་འདིའི་སྤྱི་ཟླ་3པའི་ནང་ཨ་རིའི་གཞུང་གིས་The Transnational Repression Policy Act་ཟེར་བའི་ཁྲིམས་འཆར་ཅིག་ཨ་རི་གི་གྲོས་ཚོགས་ནང་འཁུར་ཡོད་པ་དང་། ཁྲིམས་འཆར་དེའི་དམིགས་ཡུལ་ནི་ཁ་ཆེ་ཡུ་གུར་མི་རིགས་ཕྱི་རྒྱལ་དུ་ཡོད་མཁན་དག་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ཀྱི་ཡོད་པའི་རྐྱེན་གྱིས། ཁོང་ཚོ་སྲུང་སྐྱོབ་ཆེད་དུ་ཁྲིམས་དེ་གྲོས་ཚོགས་སུ་འཁུར་ཡོད་འདུག། ཁྲིམས་འཆར་དེ་གལ་སྲིད་ཨ་རི་ཡི་ཁྲིམས་ཆགས་ཐུབ་ན། མ་འོངས་པར་རྒྱ་གཞུང་གི་དཔོན་རིགས་ཚོས་ཡུ་གུར་མི་རིགས་ལ་མནར་གཅོད་བྱེད་ཀྱི་ཡོད་ན། ཁོང་ཚོ་ལ་དཔལ་འབྱོར་གྱི་ཉེས་ཆད་གཅོད་ཀྱི་ཡིན་འདུག། རྒྱ་ནག་གཞུང་གིས་བོད་པའི་སྐྱབས་བཅོལ་བ་དག་ལ་ལོ་མང་གོང་ནས་ལག་བསྟར་བྱེད་བཞིན་པའི་སྲིད་ཇུས་དེ། ད་ཆ་ཁ་ཆེ་ཡུ་གུར་མི་རིགས་དག་ལ་ལག་བསྟར་བྱས་ནས། ཕྱི་རྒྱལ་དུ་ཡོད་པའི་ཡུ་གུར་བ་རྣམས་ལ་སྟངས་འཛིན་བྱེད་བཞིན་ཡོད་འདུག་ལ། སྲིད་ཇུས་དེ་ནི་རྒྱལ་མཚམས་བརྒལ་ནས་གཞན་གྱི་ས་ཐོག་ཏུ་ཡོད་པའི་མི་མང་དག་ལ་མནར་གཅོད་བྱེད་པའི་སྲིད་ཇུས་ཤིག་ཡིན་འདུག། ཕྱི་ལོ་2019ལོར་ཨི་ཊ་ལི་གཞུང་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞིའི་ནང་མཉམ་ཞུགས་བྱས་ཡོད་པ་དང་། འཛམ་གླིང་ཐོག་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཁྲོད་ནས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞིའི་ནང་ཞུགས་མཁན་དང་པོ་དེ་ཆགས་ཡོད་འདུག། གནས་ཚུལ་དབྱེ་ཞིབ་པ་ཚོས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞི་དེ་ནི་རྒྱ་ནག་གི་ཤུགས་རྐྱེན་ཁྱབ་སྤེལ་བྱེད་པའི་ལག་ཆ་བརྩི་བཞིན་ཡོད་པར་བརྟེན། སྐབས་དེར་ཨ་རི་དང་ཡུ་རོབ་རྒྱལ་ཁབ་ཁག་གིས་སེམས་འཚབ་ཡོད་པའི་རྣམ་འགྱུར་ཡང་བསྟན་ཡོད་འདུག། ཕྱི་ལོ་2019ལོར་རྒྱ་ནག་གིས་ཨི་ཊ་ལི་ལ་ཡུ་སྒོར་ཐེར་འབུམ་31.7གྱི་དངོས་ཟོག་ཕྱིར་ཚོང་བྱས་ཡོད་པ་དང་། ཕྱི་ལོ་2022ལོ་ལ་རྒྱ་ནག་གིས་ཨི་ཊ་ལི་ལ་ཡུ་སྒོར་ཐེར་འབུམ་57.5ཡི་དངོས་ཟོག་ཕྱིར་ཚོང་བྱས་ཡོད་ཀྱང་། ཨི་ཊ་ལིས་ཕྱི་ལོ་2019ལོར་རྒྱ་ནག་ལ་ཡུ་སྒོར་ཐེར་འབུམ་13གྱི་དངོས་ཟོག་ཕྱིར་ཚོང་དང་། ཕྱི་ལོ་2022ལོར་ཡུ་སྒོར་ཐེར་འབུམ་18ཡི་དངོས་ཟོག་མ་གཏོགས་ཕྱིར་ཚོང་བྱེད་ཐུབ་མེད་པར་བརྟེན། ལོ་འདིའི་སྤྱི་ཟླ་5པ་ནས་ཨི་ཊ་ལི་ཡི་ནང་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞིའི་ནང་མུ་མཐུད་མཉམ་ཞུགས་བྱེད་དགོས་མིན་ཐོག་བགྲོ་གླེང་རིམ་པ་བྱུང་ཡོད་པ་དང་། གལ་སྲིད་ཨི་ཊ་ལི་གཞུང་གིས་ ལོ་འདིའི་སྤྱི་ཟླ་12ནང་རྒྱ་ནག་ལ་རེ་སྐུལ་གྱི་གན་རྒྱ་ནས་ཕྱིར་འཐེན་མ་བྱས་ཚེ། ཕྱི་ལོ་2024ལོར་རང་བཞིན་གྱིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ནང་མཉམ་ཞུགས་བྱས་པ་ཆགས་འགྲོ་གི་ཡོད་འདུག་རྒྱ་གར་གྱི་ཝི་ཡུང་ཞེས་པའི་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། ཡུ་རོབ་དང་དབུས་ཨེ་ཤི་ཡ་ནས་རྒྱལ་ཁབ་35། ལྷོ་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་ཁུལ་གྱི་རྒྱལ་ཁབ་25། བྱང་ཨ་ཧྥེ་རི་ཀ་དང་ནུབ་ཨེ་ཤི་ཡ་ནས་རྒྱལ་ཁབ་18སོགས་འདས་པའི་ལོ་ངོ་10ཡི་རིང་འཛམ་གླིང་ཁྱོན་ཡོངས་ལ་རྒྱལ་ཁབ་148རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞིའི་ནང་མཉམ་ཞུགས་བྱས་ཡོད་པ་དང་། ད་ལྟའི་ཆར་རྒྱལ་ཁབ་མང་པོ་ཞིག་ལ་དཀའ་ངལ་འཕྲད་བཞིན་ཡོད་པའི་གནས་ཚུལ་སྤེལ་འདུག་འཛམ་གླིང་དམག་ཆེན་གཉིས་པ་དང་ཝེ་ཏི་ནམ་དམག་འཁྲུག་སྐབས་སུ་བུད་མེད་ཀྱི་ནུས་པ་ཆེན་པོ་ཐོན་ཡོད་པར་བརྟེན། བུད་མེད་ཀྱི་དཔའ་སྟོབས་ལ་གདེང་འཇོག་ཆེན་པོ་ཐོབ་ཡོད་པ་བཞིན། ད་ཆ་ཨུ་རུ་སུ་དང་ཡུ་ཁུ་རེན་བར་གྱི་དམག་འཁྲུག་སྐབས་སུ་ཡང་ཡུ་ཁུ་རེན་གྱི་བུད་མེད་རྣམས་ཀྱིས་དཔའ་ངར་ཆེན་པོ་ཡི་ཐོག་ནས་ཨུ་རུ་སུའི་བཙན་འཛུལ་འགོག་ཆེད། མདུན་སྐྱོད་རུ་ཁག་གི་དམག་མིའི་ནང་འཛུལ་ཞུགས་བྱེད་མཁན་ཡུ་ཁུ་རེན་གྱི་བུད་མེད་མང་དུ་འགྲོ་བཞིན་ཡོད་འདུག་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་གྱིས་བརྗོད་དོན་ལ། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་འགོ་བཙུགས་ནས་ཟླ་བ་18འདས་པའི་མཚམས་སུ་ཡུ་ཁུ་རེན་གྱི་བུད་མེད་ཁྱོན་ཁྲི་6དམག་ས་ལ་དཔུང་རོགས་སླེབས་ཡོད་པ་དང་། དེའི་ཁྲོད་ནས་བུད་མེད་ཁྲི་4་དང་2000དམག་མི་རང་གི་ནང་འཛུལ་ཞུགས་བྱས་ནས་དམག་འཐབ་བྱེད་བཞིན་ཡོད་འདུག་བུད་མེད་5000ཨུ་རུ་སུ་གི་བཙན་འཛུལ་བ་འགོག་ཐབས་ཆེད་དུ། མདུན་སྐྱོད་རུ་ཁག་ནང་འཛུལ་ཡོད་པ་དང་། དམག་སའི་ཁྲོད་ལས་དོན་འགའ་ཞིག་ཏུ་སྐྱེས་པ་ལས་བུད་མེད་རྣམས་མང་བ་ཡོད་པ་BBCགསར་ཁང་ལ་བརྗོད་འདུག་ད་ཆ་ཡུ་ཁུ་རེན་གྱི་དམག་མིའི་ཁྲོད་བརྒྱ་ཆ་15བུད་མེད་ཡིན་པ་དང་། ཕྱི་ལོ་2014ལོ་ནས་བཟུང་བུད་མེད་དམག་མིའི་ཁོངས་སུ་འཛུལ་ཞུགས་བྱེད་མཁན་མང་དུ་ཕྱིན་ཡོད་འདུག་དེ་བཞིན་ཡུ་ཁུ་རེན་གྱི་དམག་མིའི་ཁྲོད་བུད་མེད་མང་པོ་འཛུལ་ཞུགས་བྱེད་མཁན་ཡོད་ཀྱང་། དེ་སྔོན་སྐྱེས་པ་ལས་བུད་མེད་མེད་པར་བརྟེན། ད་ཆ་དམག་མིའི་སྒྲིག་ཆས་དང་ཧང་མེ་མདའ་འགོག་ཆས་ཀྱི་ཁྲབ་གྱོན་ཆས་སོགས་མེད་པར་བུད་མེད་རང་ངོས་ནས་ཐབས་ཤེས་གཏོང་དགོས་པའི་རྐྱེན་གྱིས། བུད་མེད་མང་པོ་ཞིག་གིས་ཐོབ་ཐང་འདྲ་མཉམ་དགོས་ཞེས་རྩོད་ལེན་བྱེད་མཁན་ཡང་བྱུང་ཡོད་འདུག་འོན་ཀྱང་བུད་མེད་རྣམས་ལ་སྲུང་སྐྱོབ་ཆེད་བྱང་ཆིངས་སྒྲིག་འཛུགས་དང་རོགས་ཚོགས་ཁག་གཞན་གྱིས་དམག་ཆས་ཆ་ཚང་སྦྱིན་བདག་བྱེད་ཀྱི་ཡོད་འདུག་ཉེ་ཆར་ཡུ་ཁུ་རེན་གྱིས་ཨུ་རུ་སུའི་དམག་དཔུང་ལ་ཕར་རྒོལ་ཞིག་འགོ་བཙུགས་ཟིན་པར་བརྟེན། ཡུ་ཁུ་རེན་གྱི་བུད་མེད་མང་པོས་རང་གི་ཁྱིམ་དང་བུ་ཕྲུག་རྒྱབ་ཏུ་བཞག་ནས་དམག་འཐབ་བྱེད་བཞིན་ཡོད་འདུག་ལ། དེའི་ཁྲོད་ནས་བུད་མེད་མང་པོ་ཞིག་ནི་མེ་མདའ་གྲགས་ཅན་སི་ནེ་པར་ཟེར་བ་དེ་བཀོལ་སྤྱོད་བྱེད་མཁན་གྱི་མདུན་སྐྱོད་རུ་ཁག་ནང་དུ་ཡོད་པ་དང་། གཞན་རྣམས་ཀྱིས་དམག་ས་ལ་ཡོད་པའི་རྨས་མ་རྣམས་མྱོང་སྐྱོབ་བྱེད་རྒྱུ་དང་། གོ་མཚོན་དབོར་འདྲེན། དྲ་ཐོག་ནས་ཞལ་འདེབས་བསྡུ་རུབ། གྱོན་ཆས་སོགས་དམག་མི་ལ་མཁོ་བའི་ཡོ་ཆས་བཟོ་སྐྲུན། དེ་བཞིན་དམག་ས་རང་དུ་ཚོད་འཛིན་བྱེད་རྒྱུ་སོགས་ཀྱི་ལས་དོན་སྣ་མང་ཐོག་ནུས་པ་ཆེན་པོ་ཐོན་བཞིན་ཡོད་འདུག་གཟིགས་མོ་ལྷན་རྒྱས། བདུན་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ག་མཇུག་སྒྲིལ་པ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Expressདྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།